ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་ཅིག་སྐད་ཆ་འདི་གལ་ཆེན་པོ་ཡིན་རེད་བ། ཨོ་མ་ཎི་པདྨེ། ད་ས་གནས་ལྡི་ལི་ལ་བཞུགས་མཁན་ཚོང་པ་རྣམ་པ་ཚོ་གིས་ད་ལྟ་ཚོང་པའི་ཚོགས་གཙོ་གིས་གསལ་བསྒྲགས་ཤིག་གནང་བཞག་དེ་གསལ་བསྒྲགས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་མཐོང་སོང་། དེ་ང་ཚོ་བོད་པའི་མི་གི་ལྷོད་ཡངས་བྱེད་ཡ་དེ་རེད་མི་འདུག་བསམ་གི་འདུག་རེད་བ། ཁོ་རང་གི་གསལ་བསྒྲགས་དེ་དངོས་གནས་ཀྱི་ད་ཅིག་གི་མ་འོངས་པ་ཡ་མ་འཇུ་ཊི་ལ་ས་གནས་དེ་ལ་ཡ་དེ་ནི་ཟ་ཁང་ཟིན་མཁན་དང་འདི་ཚོ་ལ་ཡ་བརྡབ་གསིག་ཆེན་པོ་ཅིག་ཡོང་གི་ཡོད་བ། ད་དེ་ཧ་ལམ་གསལ་བོ་རེད་བསམ་གི་འདུག་རེད་བ། སྤྱིར་བཏང་གི་ང་ཚོ་འཛམ་བུ་གླིང་ཁོ་རང་གི་སྤྱིར་བཏང་གི་འགྲོ་སྟངས་འགྲོ་ལུགས་དེ་བྱེད་དུས། ད་ལྟ་དེ་གནས་ཚུལ་དེ་ག་རེ་ཟེར་དགོས་རེད། ད་ཅིག་གི་སེབ་ཊི་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་རེད། ད་ཕྱི་རྒྱལ་ཁག་ལ་ནི་སེབ་ཊི་དེ་དཔེ་གལ་ཆེན་པོ་རེད། ཨིན་སི་པེག་ཤན་ཕེལ་ལས་ན་གང་པ་གང་ཟག་ཁོ་རང་མེད་པ་བཟོ་གཏོང་མཁན་དེ་འདྲ་བྱེད་ཀྱི་རེད་རེད་བ། དེ་དུས་ཕངས་པོ་བྱ་དགོས་རེད། དེ་ཡིན་ཙང་མ་ནས་ད་ལྟ་ཁོ་རང་གི་ཚོང་པའི་ཚོགས་གཙོ་ཁོ་རང་གི་གསལ་བསྒྲགས་གནང་རྒྱུ་འདི་གལ་ཆེན་པོ་བརྩི་རོགས་གནང་ཞུ་ཡ་ཡིན། ད་ལྟ་ངས་ཅིག་བལྟས་ཡོད་རེད་བ། འདི་ནང་ལ་ཡ་ཅིག་གི་ཁོ་རང་གི་བརྙན་འདི་ནང་ལ་བལྟས་མཁན་ཞེ་དྲག་མི་འདུག་རེད་བ། ཨ་ནི་མི་3000་ཙམ་ཞིག་མི་འདུག་དེ་ཡིན་ཙང་མ་ནས་འདི་ཚོང་པ་རྣམ་པ་ཚོ་གལ་ཆེན་པོ་བརྩི་རོགས་གནང་། ཨ་ནི་ད་ལྟ་འདི་ནང་ལ་ཡོང་དགོས་ཁོ་རང་གིས་འདི་དཔེ་མི་སྲིད་གསུངས་བཞག་ད་ལྟ་ཆང་རག་རིགས་འདི་དེ་འདྲས་ཨ་ནི་གཞུང་གི་ཐོག་ནས་བཀའ་མེད་པ་དེ་འདྲས་ཀྱི་ཚོང་གི་ཡོད་ན་དེ་ཚོ་རིགས་འདི་ད་ལྟ་མེད་པ་བཟོ་རོགས་བྱེད། དེ་མ་བཟོས་ན་ཨ་ནི་མ་འོངས་པ་ལ་ཁྱེད་རང་གི་ཁང་པ་དང་ཟ་ཁང་ཁོ་རང་སིས་བྱས་ན་ཨ་ནི་ཚར་དང་སྐད་སྐུ་བྱས་རང་མ་དང་དེ་ཁོ་རང་གི་འབོད་སྐུལ་གནང་ཤག་དེ་ཚོ་དངོས་གནས་རེད་ད། གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ད་ང་ཚོ་མ་འོངས་པ་ག་ཚོད་ཀྱི་ད་མི་ཟེར་མཁན་དེ་ག་ཚོད་ཀྱི་སྐད་གྲགས་ཆེ་རུ་ཆེ་རུ་འགྲོ་ན་དགྲ་མང་རུ་མང་རུ་འགྲོ་གི་ཡོང་གི་རེད་ཟེར་ཡ་དེ་ད་ད་ལྟ་དེ་སྐད་ཆ་གནས་ཚུལ་དུ་ཆགས་ཡོང་གི་ཡོད་རེད་རེད་བ། ག་ཟེར་ན་ད་མ་འཇུ་ཊི་ལ་དེ་ཞེ་པོ་ཅིག་ཁྲ་ར་བེ་རུ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། ལོ་ཁ་ཤས་ནང་ལོགས་ལ་རུབ་འགྲོ་ཞེ་པོ་འདྲ་མི་འདྲ་དེ་འདྲ་བཟོ་མཁན་མང་པོ་བྱུང་སོང་བ། ད་འདི་ཚོ་མིག་གིས་ཟུག་གི་ཡོད་རེད། རྒྱ་གར་མིག་ལ་གཟན་པོ་ཅིག་ཡོད་རེད། འདི་སྐད་ཆ་ག་རེ་མི་ལ་སྣང་བ་མ་འགྲོ་ན་ཨ་ནི་གཞུང་གིས་ག་འདྲས་ཟིན་ཟིན་རེད་ད། ད་ལྟ་ལ་དྭགས་ཀྱི་བསོད་ནམས་དབང་ཕྱུག་ཟིན་པ་ནང་བཞིན་ག་རེ་བྱེད་ཀྱི་རེད་ད། གཞུང་གི་ཁྲིམས་མང་པོ་ཞིག་ཡོད་རེད། དེ་ཙང་ད་སོ་སོ་དེ་འདྲས་ཀྱི་ཁྲ་ཁྲ་བེ་སེ་མང་པོ་ཡུ་ཊུབ་ནང་མང་པོ་དེ་རེད། མི་མང་པོ་ཅིག་བིལ་ཌིང་རུབ་སྒང་ལ་ཡ་ཤེས་ཁྲ་མི་མང་པོ་ཡ། ད་འདི་ཞེད་སྣང་ཚ་བོ་འདི་ཚོ་དངོས་གནས་ལབ་ཡ་ཡོད་རེད། ད་སེབ་ཊི་དེ་མི་མང་ཟ་སོང་ན་ག་རེ་ཆགས་ཀྱི་རེད་ཟེར་བྱས་རེད་བ། འདི་ནི་བ་མེ་ཤོར་ན་མི་མང་པོ་ཤི་མཁན་དེ་འདྲ་མང་པོ་བྱུང་ཡོད་རེད། པི་ཅེ་ཧོར་དེ་འདྲ་དང་མེ་ཤོར་ན་མང་པོ་ཤི་མཁན་མང་པོ་བྱུང་གནས་ཚུལ་མང་པོ་གོ་སོང་། ད་འདི་ཚོ་ཚང་མ་ལོ་ཁོ་ཚོ་གི་ཞིབ་འཇུག་ནན་ཏན་བྱས་ནས་ད་དེ་འདྲས་ཀྱི་ཨ་ནི་ཅིག་གི་ད་དཀའ་ངལ་དེ་ཡོང་གི་རེད། ག་ལེ་ག་ལེ་ཡོང་ཐག་ཆོད་ཡོང་གི་རེད། དེ་ཙམ་མ་ནས་ང་རང་ཚོ་སྤྱི་བཏང་གི་བོད་པའི་གི་ལས་ཀ་དེ་མང་ཆེ་ཨ་ནི་གཞུང་གི་ཨ་ནི་ཁྲིམས་དང་སྒྲིག་གཞི་མེད་སྐྱོ་དེ་འདྲས་ཀྱི་ལས་ཀ་དེ་ང་ཚོ་བོད་པའི་མང་པོ་ཅིག་བྱེད་ཀྱི་འདུག་བ། དེ་ད་ལྷོད་ཡངས་དང་མཐོང་ཆུང་དང་གང་ལྟར་དེའི་ཐོག་ན་དོ་སྣང་མེད་པ་དང་གང་ལྟར་དེ་འདྲས་བྱས་ནས་ང་ཚོ་ཨ་ནི་ལས་ཀ་དེ་འདྲས་བྱེད་ཀྱི་ཡོད་རེད་བ། ང་ཚོ་བོད་པའི་གི་ཅིག་ད་ང་ཚོ་ཐ་ན་ང་ཚོ་ཕྱི་རྒྱལ་ཁག་འདུག་བ་ལ་ཡིན་ནའི་དེ་འདྲས་རེད་འདུག་བ། ཕྱི་རྒྱལ་སྐྱབས་བཅོལ་ཞུས་སོ་སོ་མིང་གང་བྱུང་མང་བྱུང་སྐྱེ་དམན་གང་བྱུང་མང་བྱུང་ཆང་ས་རྫུན་མ་འདྲ་མི་འདྲ་སྤུ་གུ་སུ་ཡིན་པ་ཕ་སུ་ཡིན་དེ་འདྲས་ཀྱི་ཤོག་གུ་འདྲ་མི་འདྲ་འདི་འདྲས་བཟོས། དཀའ་ངལ་དེ་ཙམ་པ་ནས་གསལ་བོ་ཅི་ཡང་མེད་རྒྱུ་དེ་འདྲས་ཀྱི་བརྡབ་གསིག་དེ་ངས་མང་པོ་བྱུང་བསྡད་ཀྱི་འདུག་བ། དེ་ཙམ་པ་ནས་ང་ཚོ་ལས་འགུལ་ག་རེ་ཅིག་སོ་སོ་ག་རེ་བྱེད་ཀྱི་ཡོད་ན་ལས་ཀ་གཙང་མ་བྱས་ཏེ་དཔེ་གལ་ཆེན་པོ་རེད་རེད་བ། དེ་ཙམ་པ་ནས་ད་ད་ལྟ་ཅིག་གི་ད་ཟ་ཁང་རུབ་དེའི་དཀའ་ངལ་དེ་ལ་བལྟས་སེབ་ཊི་དེ་ལ་དཀའ་ངལ་དེ་ནས་ཨ་ནི་ཟ་ཁང་ད་ཁང་པ་བིལ་ཌིང་ནང་ལོགས་ལ་ད་སེབ་ཊི་ཁང་པ་གི་ཅིག་གི་ད་ཅིག་གི་ཁང་པ་རྒྱག་སྟངས་དེ་ཚོ་ཡག་པོ་རྒྱབ་མེད་པ་ད་དེ་འདྲས་ཅིག་མང་པོ་ཞིག་མཐོང་སོང་ན་ཨ་ནི་ཁང་པ་ཁོ་རང་མེད་པ་བཟོ་ཡ་དང་མང་པོ་ད་དཀའ་ངལ་ཆེན་པོ་ཡོང་གི་རེད་ད། ད་དེ་ང་ཚོ་དགོངས་པ་བཞེས་དགོས་རེད་རེད་བ། ད་ང་ཚོ་ལ་ཞེ་དྲག་ཞེ་དྲག་ད་ཅིག་གི་མར་སྤྲད་དེ་ད་ཞེ་དྲག་ཡོད་མ་རེད་ད། དེ་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་གི་འགྲིག་འགྲོ་གི་རེད་བསམ་རྒྱུ་ཡོད་མ་རེད་ད། ད་འགྲིག་འགྲོ་གི་མ་རེད་ད། གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ངས་སྐད་ཆ་འདི་མཉམ་དུ་ལ་ཡ་འབྱོར་ནས་ག་རེ་ཞུ་འདོད་བྱུང་སོང་ན། སྤྱིར་བཏང་གི་ད་ཁང་པ་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་ཁང་པ་ཉོ་མཁན་དེ་ཚོ་ཁང་པ་གཟབ་གཟབ་བྱས་ནས་ཉོ་རོགས་གནང་ཞུ་ཡ་ཡིན། ཡང་ཅིག་ཁང་པ་སོ་སོ་ཕྱི་རྒྱལ་བསྡད་མཁན་དེ་ཚོ་ལ་ད་ཕ་གི་རྒྱ་གར་ལ་ཁང་པ་ཉོ་ཆོག་ཡོད་ཐོབ་ཐང་ཧ་ལམ་ཉུང་ཉུང་རེད་རེད་བ། ད་ཤོག་གུ་རྒྱ་གར་གཞུང་གི་ཤོག་གུ་དེ་འདྲ་ཡོད་ན་ཉོ་ཆོག་གི་ཅིག་རེད་བ། དེ་མ་གཏོགས་གཞན་སོ་སོ་གི་ཁང་པ་མི་རྩ་ནས་པེ་ཤ་བཏོན་ནས་ཉོས་ད་དེ་འདྲ་གི་རྗེས་ལ་ཡང་དཀའ་ངལ་སླེབས་སོང་ན་སོ་སོ་ཁང་པ་བོར་ཤོར་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཅིག་གི་ད་གཞིས་ཆགས་ཁག་ཏུ་བ་ལ་བི་ད་ལྟ་ད་ང་ཚོ་མ་འོངས་པ་ག་རེ་ག་རེ་ཉེན་ཁ་མང་པོ་མཐོང་ཡོང་གི་འདུག་རེད་བ། གཞིས་ཆགས་ཁག་ཏུ་བ་ལ་ཁང་པ་ཆེན་པོ་མང་པོ་བརྒྱབ་པ་རེད་བ། ཁང་པ་དང་མི་བསྡད་མཁན་ཅིག་མེད་ཀྱོག་རེད་བ། ཁང་པ་སྟོང་པ། ད་དོང་འདྲེ་ར་འཛུལ་བསྡད་ན་མ་གཏོགས་གཞན་ཁང་པ་སྟོང་པ་ཡོད་མཁན་ད་ཁང་པ་མང་པོ་འདུག་བ། ད་དེ་ཚོ་འདྲ་བོ་དེ་ཚོ་དངོས་གནས་ཀྱི་རྗེས་མ་མ་འོངས་པ་རྒྱ་གར་གྱི་མིག་ཟུག་གི་རེད་བ། ད་ང་ཚོ་གཞིས་ཆགས་དུ་བ་ལ་བི་དེ་འདྲའི་ཁང་པ་མང་པོ་ཡོད་རེད། དེ་ནང་བཞིན་པའི་གཞིས་ཆགས་དང་ལྷོ་ཕྱོགས་གཞིས་ཆགས་དུ་བ་ལ་ཁང་པ་ཆེན་པོ་རྫིག་པོ་དང་ཞེ་པོ་བརྒྱབ་འདུག་བ། ཨ་ནི་གྲོང་པ་ཁྱིམ་མཚེས་ད་རྒྱ་གར་ཁོ་རང་ཚོ་གི་མི་སེར་དེ་ཚོ་ནི་ཁང་པ་ཤིང་ཁང་པ་དང་ཇོབ་རི་ཁང་པ་ནང་བསྡད་ཡོད་རེད། འདི་ཚོ་གི་ལྟ་སྟངས་ག་འདྲས་བྱོས་རེད། མཐོང་སྟངས་ག་འདྲས་བྱོས་རེད། ད་འདི་ཚོ་ཚང་མ་བསམ་བློ་མང་པོ་མ་བཏང་ན་མ་འོངས་པ་ལ་ཏན་ཏན་དཀའ་ངལ་ཆེན་པོ་ཡོང་གི་རེད། དེ་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ཕྱི་རྒྱལ་མི་དེ་ཕྱི་རྒྱལ་བསྡད་མཁན་དེ་ཚོ་རྒྱ་གར་ལ་ཁང་པ་ཉོ་ཡ་དེ་ངས་བརྟན་པོ་གང་མཐོང་གི་མི་འདུག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རེད་བ། སྤྱིར་བཏང་གི་ད་མི་ལ་དེ་ང་ཚོ་བོད་པ་ཟེར་དེ་སྤྱིར་བཏང་གི་མི་དེ་དཔེ་འདོད་རྔམ་ཆེན་པོ་འདུག་བ། བོད་པ་དེ་འདོད་རྔམ་ཆེ་ཡོད་རེད། གཞན་དག་ལས་དྲང་པོ་བཤད་ན། ས་ཆ་འདི་ལ་ཁང་པ་དགོས་རེད། ཕ་གི་ལ་དགོས་རེད། ས་ཆ་གཞན་དག་ལ་ཁང་པ་དགོས་རེད་བ། མང་པོ་དགོས་རེད། དེ་ནི་ཡོད་མ་རེད་ཅེས་རེད་བ། དགོས་ཡ་ནི་དགོས་རེད་ད། སོ་སོ་གཅིག་ཡོད་རེད་བ། ད་ཕྲག་དོག་ཞེ་སྡང་རྐྱང་རྐྱང་གི་འགྲོ་བསྡད་འདུག་བ། དེ་ཚོ་རིགས་དེ་ཚོ་ང་ཚོ་གཟབ་གཟབ་མ་བྱས་ན་ཨོཾ་མ་ཎི་པདྨེ་ཧཱུྃ་ད་དེ་ཚོ་ ཆོས་དང་ཐག་རིང་དུ་འགྲོ་མཁན་དེ་ཚོ་གིས་དེ་འདྲ་བྱེད་ཀྱི་རེད་བ། ད་ལས་ཀ་དེ་འདྲ་རེད་བ་བྱེད་ཀྱི་འདུག་བ། ད་གཞིས་ཆགས་ཁག་དུ་བ་ལ་དངོས་གནས་ཀྱི་ཁང་པ་ད་ང་ཚོའི་དེ་ལ་སྔོན་མ་དེ་འདྲ་བྱུང་བ་རེད་དེ། ས་གནས་ཀེ་ན་ཌ་ལ་བི་རེད་བ། 2018 19་དུ་བ་ལ་དུ་བ་ལ་ཁང་པ་ཀྲོ་རོན་ཀྲོ་ལ་ཡོད། ད་ང་ཚོ་ཀལ་ཀལ་ད་བྱུང་ཡོད་མ་རེད། ཀྲོ་རོན་ཀྲོ་ལ་ཁང་པ་གོང་སྨྱོན་པ་འགྲོ་ལངས་རེད། ད་ནག་ཚོང་རྒྱག་མཁན་དེ་ཚོ་ཁང་པ་པེ་ཤ་བཏང་ས་མི་འདུག་ཁང་པ་ཉོས། ཁང་པ་གོང་བོ་ར་འཕགས་སོང་སྨྱོན་པ་འགྲོ། སྒོར་མོ་འབུམ་བཞི་ལྔ་ཁང་པ་དེ་སྒོར་མོ་འབུམ་བདུན་བརྒྱད་དགུ་དེ་འདྲ་ཡར་འགྲོ་ནས། དེ་བོད་པ་འདི་མཉམ་དུ་ལ་ད་ཁང་པ་ཞུ་ཕར་འགྲོ་ས་ས་མཉམ་དུ་བོད་པའི་མི་མང་པོ་ཉོས་རོ། 2018 19 20་དུ་བ་ལ་ཁང་པ་མང་པོ་ཉོས། ད་དེ་ཚོ་ད་ལྟ་ཁང་པ་ད་དེ་ཚོ་སྒོར་མོ་འབུམ་བརྒྱད་དགུ་མི་ལེན་གང་སྤྲད་མཁན་ད་ད་འབུམ་གཉིས་གསུམ་དེ་འདྲ་གྱོང་རག་གི་འདུག་བ། ཁང་པ་གོང་བོ་ར་མ་ཟ་ནས། དེ་ལ་དེ་ཁང་པ་གི་ཚོང་དེ་ག་རན་ཊི་མི་འདུག་བ། ཨ་ཅེ་བརྟན་པོ་སྟེགས་བུ་དེ་བཞིན་མ་ཉོས་ན་ད་སྒོར་མོ་འབུམ་གཉིས་གསུམ་དེ་འདྲ་གྱོང་རག་ན་ཞེ་པོ་རག་ཚར་བ། ད་ལོ་10་དཀའ་ལས་རྒྱག་རྒྱུ་པུ་ར་དེ་ལས་ལྷག་ཕར་འཇལ་དགོས་དེ་འདྲ་ཆགས་ཚར་རེད། ད་ཁང་པ་བཙོང་དགོས་ན་རེད་བ། ཕངས་པོ་རེད་བ། དེ་བྱས་ནས་གྱོང་གུན་མང་པོ་རག་གི་རེད། གཟབ་གཟབ་མ་བྱས་ན་རེད་བ། ཨ་ནི་ཚ་ཁ་ཟིན་དངངས་སྐྲག་བྱས་མི་འདུག་རེད་བ། ང་ཚོ་དེ་ལ་ཡིན་ན་དེ་འདྲ་བྱུང་སོང་། 2022 23 24་དུ་ཁང་པ་ཞེ་པོ་གོང་ཡང་འཕར་རེད་ཡ། 22 23་ལ་ཞེ་པོ་འཕར་རེད། ཁང་པ་འབུམ་བཞི་དེ་ཚོ་སྒོར་མོ་འབུམ་ལྔ་དྲུག་དེ་འདྲ་འགྲོ་སོང་། ཉོས་སོང་འཚང་ཁ་རྒྱག་ནས་རེད་བ། ད་2024་གི་ཟླ་གཞུག་ནས་ད་ལྟ་2025་ནང་ལ་ཁང་པ་པུ་ར་ཡང་རང་འཇགས་མར་ཟག་ཚར། སྒོར་མོ་འབུམ་ལྔ་དང་དེ་དེ་རེད། འབུམ་ལྔ་དེང་སང་འབུམ་ལྔ་ལ་ཁང་པ་རག་གི་འདུག་ད། དེ་ལ་སོང་ཁང་པའི་གོང་ཚད་དུ་གལ་དེ་མི་འདུག་བ། ག་རེ་དགོས་རེད་དེ། ང་ཚོ་ཅིག་གི་ཚ་ཁ་ཟིག་འདྲ་མི་འདྲ་བྱས་མི་འདུག་རེད་བ། དེ་བྱས་ནས་ད་ཁང་པ་ག་རེ་ཡིན་ན་གོང་དུ་གཟབ་གཟབ་ཏིག་ཏིག་བྱས་མ་ཉོས་ན། ད་ཕྱི་རྒྱལ་ཁ་ཐོག་ཡིན་ན་ཁང་པ་ཉོས་ན་ཡང་ཁང་པ་བརྟན་པོ་རེད་བ། སོ་སོ་ཁང་པ་ཉོས་ན་རྙོག་དྲ་ཡོད་མ་རེད། ད་ཤོག་གུ་ཡག་པོ་ཅིག་གཞུང་དང་སྒྲིག་གཞི་དང་འགྲོ་འགྲོ་ན་ཁང་པ་རྙོག་དྲ་ཡོད་མ་རེད། སོ་སོ་ཁང་པ་རང་ལ་དཀའ་ངལ་བྱེད་མཁན་དེ་འདྲ་ཡོད་མ་རེད་བ། ད་རྒྱ་གར་འདྲ་བོ་བྱས་ན་ད་དེ་འདྲ་གི་ཁང་པ་སོ་སོ་ཁང་པ་ད་ཕྱི་རྒྱལ་དེ་ཨ་ནི་ཁང་པ་དེ་སོ་སོ་སྤུན་ཀྱག་མིང་འདྲ་བོ་དེ་འདྲ་ཉོས། རྗེས་མ་རྙོག་དྲ་དེ་འདྲ་ཆགས་དུས་ཁ་མཆུ་དུས་ཨ་ནི་སྤུན་ཀྱག་ད་རྒྱ་གར་གཞུང་དེ་རྙོག་དྲ་མང་པོ་ཆགས། དེ་འདྲ་བྱས་ནས་ཁང་པ་སོ་སོ་ལ་མ་རག་ཕར་ཕྱོགས་ལ་མ་རག་ཁྱད་མཚར་དེ་འདྲ་ཆགས་འགྲོ་སྲིད་ཀྱི་རེད་ད། དེ་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ། རྒྱ་གར་དུ་བ་ཡིན་ན་བས་ད་དེང་སང་རྒྱ་གར་གཞིས་ཆགས་དུ་བ་ལ་ཡི་ཁང་པ་བཙོང་མཁན་ད་དེ་ཚོ་གི་ཁང་པ་དེ་ཚོ་ད་ཅིག་ཉོ་མཁན་དཔེ་ཉུང་རུ་འགྲོ་ས་རེད། ཕྱི་རྒྱལ་མི་གིས་ཞེ་དྲག་ཉོ་གི་མ་རེད་ད་རེད་བ། ཨ་ནི་བོད་པའི་ཁང་པ་དེ་བོད་པའི་མི་གིས་ཉོ་ན་ཉོ། གཞན་གཞན་དག་རྒྱ་གར་འགྲིག་མ་རེད། དེ་འདྲ་གོང་དེ་འདྲ་བྱས་རེད་བ། དེ་ཙམ་མ་ནས་ད་ཁང་པ་གོང་དུ་པུ་ར་མར་ཟག་འགྲོ་གི་རེད་རེད་བ། ཨ་ནི་སྤྱིར་བཏང་གི་ཁང་པ་གོང་ཆེན་པོ་དེ་འདྲ་མར་ཐག་བྱས་ནས་གོང་ཆེན་པོ་བརྒྱབ་པའི་དེ་ཚོ་ཡག་པོ་མ་རེད། རེད་བ། ཁང་པ་ཊུ་བེ་ཌ་རུམ་གཏེར་སྒོ་དེ་འདྲ་ལ་སྒོར་མོ་འབུམ་50་གོ 60་གོ་ལངས་དེ་འདྲ་བྱས་ནས་ཁྱབ་བསྒྲགས་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཉོ་ཡ་ཁོ་རང་མ་རེད། དེ་ཚོ་རོ་ཁོ་ན་མ་ཉོ་ན་ཡག་གི་རེད་མ་གཏོགས་ཅིག་བྱས་ལ་སོ་སོ་དཀའ་ངལ་ལ་ཚུད་སོང་ན་རང་མེད་གཞན་མེད་ཆགས་སོང་ན་ཕངས་གི་རེད་བ། དེ་བྱས་ན་གཟབ་གཟབ་ཏིག་ཏིག་བྱས་ནས་ཉོས་རེད་བ། གོང་གི་རི་ཛི་ནེ་བལ་དེ་འདྲ་རག་གི་འདུག་ན་སྐད་ཆ་ལོགས་ཀ་རེད། སོ་སོ་ཕ་གི་ར་དེ་གི་ད་ཅིག་རྒྱ་གར་གཏན་འཇགས་དེ་ཡིན་ན་སྐད་ཆ་ལོགས་ཀ་རེད་བ། དེ་འདྲའི་མ་གཏོགས་ཅིག་གཞན་ཅིག་གི་ད་རྗེས་མ་རྒྱ་གར་མར་ཡོང་བསྡད་ས་ཡིན་ན་དེ་འདྲའི་ཅིག་གྲ་རྒྱས་པོ་འདྲ་དེ་འདྲ་བྱས་ན་རྗེས་མ་དཀའ་ངལ་ལ་ཚུད་སོང་ན་སོ་སོ་སྡུག་གྱོང་རེད་ད། དེ་བྱས་ནས་གཟབ་གཟབ་བྱེད་དགོས་རེད་ལ་བསམ་གི་འདུག་ར། དེ་ནང་བཞིན་པའི་སོ་སོ་གཅིག་ད་ཕྱི་རྒྱལ་ཡོད་མཁན་དེ་ཚོ་པས་ད་དེང་སང་མར་རྒྱ་གར་འགྲོ་སོང་ན་ཁང་པ་སྟོང་པ་དཔེ་མང་པོ་འདུག་ཁང་པ་རེན་ཅིག་ཟླ་བ་གཅིག་ཙམ་རེན་མ་གི་དེ་ཟླ་བ་གཅིག་རེན་ཅིག་བྱས་ན་འགྲིག་འདུག་རེན་ཅིག་ནི་ཟླ་བ་གཅིག་པེ་ཤ་ཅིག་སྤྲད་རེད་བ། གྲོང་གསེབ་དུ་བ་ཞེ་དྲག་སྤྲད་མ་རེད་བ། ད་ལྟ་ཁང་པ་དེ་ལ་གཡར་མཁན་སྟོང་ཕྲག་ལྔ་དྲུག་དེ་འདྲ་རག་གི་འདུག་བ། རེད་བ། དྲང་པོ་བཤད་ན་ད་ནི་དེ་འདྲ་འགྲོ་ཡིན་ད་དེ་བྱས་ན་ག་ཡར་ཟླ་བ་གཅིག་གི་པེ་ཤ་དེ་དེ་ལོ་ཡོད། པེ་ཤ་གོང་འབུམ་10 20 30་དང་རྒྱག་མ་རེད་ཁང་པ། ཁང་པ་འབུམ་20 30་ཁང་པ་རྒྱག་ཅེལ་དེ་རྗེས་མེད་རྒྱུ་ཆོ་མེད་རྒྱུ་རྒྱག་དེ་ན་རྗེས་མ་ཁང་པ་ཚོན་བཏང་གཅིག་བྱས་འབུམ་བཞི་ལྔ་ཚོན་བཏང་ཡ་རི་པེར་བྱས་པའི་སྙིང་རྗེ་མོ་བཟོས་ལ་ལོ་ཟླ་བ་10་མ་དེ་ཟླ་བ་2་མ་ཡིན། ཁང་པ་ཕྱི་ལོགས་པོ་ར་ཆ་བའི་པར་རྩ་རྒྱབ་ཚོན་པོ་ར་ཕི་དེ་འདྲ་བྱས་ཡང་དེ་ལ་ཚོན་རང་འཇགས་དགོས་ན་གྲོང་ཚོ་འདིར་ལྷག་འགྲོ་དེ་འདུག་དེ་བྱས་ནས་སོ་སོ་ག་རེ་ཡིན་ན་གཟབ་གཟབ་བྱས་གལ་ཆེན་པོ་རེད། ད་མང་ཆུ་སྤྲོད་ལ་ད་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད་ད། ཨ་ནི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ནས་དགུང་ལོ་བགྲེས་པོ་རེད་རེད་བ། ད་རྒྱ་གར་ཡིན་ན་པས་ད་ཞེ་དྲག་ཞེ་དྲག་གི་ཅིག་དེ་འདྲའི་སྒང་ལ་ཞེ་དྲག་བརྩི་གི་མ་རེད་ད། ད་ད་ལྟ་བར་དུ་བརྩི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་རང་ཞལ་མཇལ་དུས་རེད་བ། ད་འདི་རྒྱ་གར་གཞུང་གིས་ད་ཧ་གོ་བ་རེད། བོད་པ་ལ་ཡ་དེ་དཀོན་མཆོག་གསུམ་སྐྱབས་བཅོལ་བ་རེད་མི་འདུག་ང་ཚོ་དེ་ལ་སྐྱབས་བཅོལ་བ་བྲིས་ཡོད་རེད་ད། ཁོང་ཚོས་ང་ཚོ་ལ་སྙིང་རྗེ་ནས་བསྡད་ཀྱི་ཡོད་རེད་ད། དེ་སྙིང་རྗེ་རྒྱུ་འདི་ང་ཚོ་སྙིང་རྗེ་རྒྱུ་གི་ས་དེ་གར་བསྡད་ཐུབ་ན་ཡག་པོ་རེད་མ་གཏོགས་ང་ཚོ་རྒྱལ་བ་རིན་པོ་སྙིང་རྗེ་མཁན་ཕར་ཕྱོགས་སྙིང་རྗེ་མཁན་དེ་སྙིང་མ་རྗེ་སོང་ན་ཁྲོ་བོ་རེད་ད། ཚང་མ་ཁྲོ་བོ་རེད་ད། སྙིང་མ་རྗེ་བ་ཆགས་ཀྱི་རེད་ད། ང་ཚོ་དེ་འདྲའི་བྱེད་སྟངས་དེ་འདྲ་བྱེད་ན་རྫིག་མདོག་ཁོ་མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་བིལ་ཌིང་རྫིག་པོ་དེ་འདྲ་སྟོན། ཨ་ནི་རྒྱ་གར་ད་འདོད་དེ་གི་འདི་བ་དེ་ངས་རྒྱ་གར་ལ་འཁྲུག་པ་རྒྱག་དུང་འདྲ་མི་འདྲ་བྱེད་ཀྱི་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱས་སོང་ན་ད་ང་ཚོ་རྗེས་མ་དཀོན་མཆོག་གསུམ་དཀའ་ངལ་ཆེན་པོ་ཡོང་གི་རེད་ད། རྒྱ་གར་དེ་ངས་ཚོ་ཞུ་གི་ཡོད་ད། ངས་དྲང་པོ་བཤད། དེ་བྱས་ནས་སེམས་འཚབ་ཐོག་ནས་ཞུ་གི་ཡོད་རེད་བ། ཉེན་ཁ་མ་འོངས་པ་ཉེན་ཁ་ཆེན་པོ་ཡོད་རེད། ད་ལྟ་ཡིན་ནས་ཁོ་རང་གིས་ཧ་ལས་པའི་གལ་ཆེན་པོ་ཐོག་ནས་གསུང་གི་ཡོད་རེད་ད། ལྷོད་ཡངས་མ་བྱེད། རེད་བ། ཁོ་རང་གིས་གསུང་རྒྱུ་དེ་སོ་སོ་བསམ་བློ་བཏང་རེད་བ། ཁོ་རང་གིས་དཔེ་ཡག་པོ་གསུངས་འདུག་རེད་བ། དེ་ནང་ལ་དངོས་གནས་སེབ་ཊི་ཟེར་དེ་མི་ད་འཛམ་བུ་གླིང་ཁོ་རང་སེབ་ཊི་ཟེར་དེ་ཕར་སི་རེད། རེད་བ། སེབ་ཊི་ཕར་སི་ལབ་ད་ག་དུས་ནས། ཁང་པ་ནང་ལོགས་ལ་ཡ་དངོས་གནས་རེད། ཐོག་ས་ད་ཐོག་ས་གསུམ་རེ་སི་ཌེན་ཤལ་བྱས་ནས་ཁང་པ་གི་ས་གནས་སྤྲད་རེད་ཟེར་བཤད་ཀྱི་འདུག་བ། ད་ལྟ་མ་འཇོག་འགྲོ་ལ་དེ་ད་དེ་ཀོ་མར་ཤལ་གྱི་ཚོང་རྒྱག་ནས་དེ་ཁང་པ་བིལ་ཌིང་མང་པོ་དེ་འདྲ་རྒྱག་དུས་ཁྲིམས་འགལ་ག་ལ་ཆགས་འགྲོ་གི་རེད་བ། དེ་འདྲ་བྱས་སོང་ན་ད་ཅིག་གི་དངུལ་འབེལ་པོ་ཡོད་བསམ་ནས་དེ་འདྲ་མི་འདྲ་བྱས་སོང་ན་རྗེས་མ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། རེད་བ། དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། སེམས་འཚབ་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་མ་འཇོག་འགྲོ་ལ་དངོས་གནས་སྐོར་ལ་ད་དེང་སང་ཧ་ལས་པའི་ཆགས་འདུག་བ། བིལ་ཌིང་དུ་གཅིག་ལ་གཅིག་ཞེད་སྣང་ཚ་དེ་འདྲ་རྒྱག་གི་འདུག་བ། ཨོཾ་མ་ཎི་པདྨེ་འདི་ག་རུབ་ག་ལ་ཞེ་པོ་ཅིག་ད་ཁྲ་ཁྲ་བི་ཏི་ལོ་ཁྲ་ཁྲ་མ་ད་མི་འདི་ཚོ་གི་ཡུ་ཊུབ་འདྲ་མ་འདྲ་བཟོས། རྒྱ་གར་གཞུང་དཔོན་པོ་ད་འདི་སྐོར་གང་ལ་མ་ད་འདི་སྐོར་ད་ཚང་མ་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་མི་འདུག་འོ་ད་འདི་ཚོ་རི་པོ་ཅི་བ་ལ་སྐྱེ་བ་རེད་ཟེར། ད་རི་པོ་ཅི་བ་ལ་བ་དོ་ལོ་དོ་མི་ལེན་ན་རོགས་སྐྱེ་བ་ཨེ་སེ་ཨེ་སེ་བི་ལིང་ལ་བ་རེད་ལགས་རོ། བེར་དོ་ཡོད་དོ་བེར་དོ་ཡོད་སྐོར་འདི་ག་ན་པ་རེ་ག་ལགས་ར་ད་ཆོག་ན་བསམ་བློ་བཏང་མ་ཐུབ། འདི་ཚོ་བསམ་བློ་བཏང་ཡར་ད་རོ། ང་ཚོ་སྐྱབས་བཅོལ་ག་ལ་བསྡད་ཐུབ་པ་བྱེད་དགོས་རོ། སྐྱབས་བཅོལ་ནང་བཞིན་བསྡད་དགོས་རོ། ང་ཚོ་དྲང་པོ་བཤད་ཁོང་ཚོ་ང་ཚོ་ལ་སྙིང་རྗེ་རེད་རོ། སྙིང་རྗེ་སྐྱེ་རེད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ད་དེ་འདྲ་བྱས་བོད་ནས་མར་ཕེབས་དུས་རྒྱལ་བ་རིན་པོ་ཆེ་གི་ད་ཞལ་འདི་ཚོ་མཇལ་ཡོང་དུས་རྒྱ་གར་གཞུང་གི་ཨ་ཙི་ད་ཡིན་ད་ཡིན་ཁོང་ཚོ་མི་འདི་ཚོ་ལ་སྤྲད་དགོས་རེད་ཚོ་དེ་འདྲ་གནང་རྒྱུ་རོ། དེ་བསམ་བློ་བཏང་དགོས་རོ། དེ་ཉིད་ལ་རྒྱལ་བ་རིན་པོ་ཆེ་མོ་པའི་ཉིད་ལ་སྤྲད་མི་འདུག་བ། དྲང་པོ་བཤད་ན། ཕ་པི་ཡ་རང་རྩིས་རྒྱག་འདུག་ད་དུང་བསམ་བློ་དང་། ད་ད་ལྟ་གི་གནས་སྟངས་འདི་སྡུག་ཅག་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་ཁོ་རང་གནས་སྟངས་སྡུག་ཅག་ཆགས་ཀྱི་ཡོད་རེད་ད། དྲང་པོ་བཤད་ན་སྔོན་མ་དེ་ད་ལྟ་འབར་མ་གི་བང་ལ་དེཤ་གི་མི་སེར་རི་པོ་ཅི་པོ་ར་པི་དུས་ག་འདྲ་ཤ་སྣ་ཚོགས་བྱས་སོང་། ག་ཤེད་ཆོད་ན་ཤེད་འདྲ་མི་འདྲ་བྱས་སོང་། དེ་འདྲ་བ་དེ་ནི་རྒྱ་གར་གི་ད་ལྟ་དཀའ་ངལ་མང་པོ་ཡོང་ཡ་དང་། ད་ལྟ་མི་ཛོ་རམ་དུ་བ་ལ་དཀའ་ངལ་མང་པོ་བྱུང་ཡ་དང་། དེ་ནང་བཞིན་པའི་ད་ལྟ་ཨ་རུ་ན་ཅལ་དུ་བ་ལ་བོད་པ་ལ་རྙོག་དྲ་བཤད་མཁན་དེ་འདྲ་རྒྱ་གར་གི་བྱེད་ཀྱི་འདུག་ད་ཡིན་ནའི་ད་ལྟ་རྒྱ་གར་ཨ་རུ་ན་ཅལ་གྱི་ད་ལྟ་པད་མ་མཁའ་འགྲོ་ལ་ཁོ་རང་ཅིཕ་མི་ནི་སི་ཊར་ཡོད་བཀའ་དྲིན་གྱིས་དེ་ལ་བརྟེན་ནས་ད་ལྟ་བོད་པ་ཚོ་ལ་ཏོག་ཙམ་དཀའ་ངལ་ཉུང་འགྲོ་ཡོད་རེད་མ་གཏོགས་གཞན་ད་ལྟ་ཁོ་རང་ཚོ་མི་དེ་འདྲ་གི་དཔོན་པོ་ཆགས་སོང་ན་དཀོན་མཆོག་གསུམ་ཞེ་ན་ཚོགས་ཆགས་སྲིད་ཀྱི་རེད་ད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ད། ཡོང་མི་སྲིད་པ་གལ་ཁོ་ཆེ་མ་རེད། འདི་གི་པད་མ་མཁའ་འགྲོ་ལ་དཔེ་བཀའ་དྲིན་ཆེན་པོ་རེད། ཨ་རུ་ན་ཅལ་ན་རེད་བ། དེ་ནང་བཞིན་པའི་ང་རང་ཚོ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་བ། ང་ཚོ་སྐྱབས་བཅོལ་ནང་བཞིན་བསྡད་ཤེས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཚེ་དང་དགེ་བ་དེ་འདྲ་སྐྱབས་རེད་བ། རྗེས་མ་ཨ་ནི་མ་འོངས་པ་རྒྱ་གར་རྡ་རམ་ས་ལ་ས་གནས་དུ་ག་བ་ཡིན་ན། རྒྱ་གར་རྙོག་དྲ་བཤད་དགོས་བསམ་བསྡད་བསྡད་མཁན་རྐྱང་རྐྱང་རེད་རེད་བ། དེ་གི་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ཡིན་ནའི་ཅིག་ད་རྡ་རམ་ས་ལ་དུ་བ་ཡིན་ན་པས། ད་ང་ཚོ་རྒྱལ་བ་རིན་པོ་ཆེ་བཞུགས་ས་གཡས་གཡོན་དུ་བ་ལ་ད་ས་རི་དེ་ཚོ་མར་ལུག་པའི་གི་ཟུར་ས་དེ་འདྲ་ཟུར་དེ་འདྲ་ཏིས་ཏིས་རྟགས་མཚན་དེ་འདྲ་སླེབས་ཀྱི་འདུག་བ། གངས་ཅན་སྐྱིད་གཤོངས་དུ་བ་ལམ་ཁ་དེ་ཚོ་ལམ་ཁ་དེ་ཚོ་མང་པོ་ལུག་བསྡད་རྒྱུ་ད། དེ་རྒྱབ་ལོགས་དེ་ལ་ད་ལྟ། ཡབ་ལས་འོག་ཏུ་བ་ལ་རི་དེ་ཚོ་མར་ལུག་པའི་གི་བརྡ་འདྲ་བོ་སྤྲད་ཀྱི་འདུག་བ། དེ་ཚོ་བརྡ་རེད་ད། ཝར་ནིང་སྤྲད་ཀྱི་ཡོད་རེད་ད་དཀོན་མཆོག་གིས། ཨོ། གོང་ས་མཆོག་དགུང་ལོ་60་ཕེབས་འགྲོ་གི་འདུག་བ། ད་དེ་ཚོ་ཚང་མ་ཡོང་གི་འདུག་བ། ཁྱད་མཚར་འདི་ལས་དེ་ཚོ་བརྡ་སྤྲད་ཀྱི་ཡོད་རེད་ད། ཁྱེད་རང་ཚོ་ལ་ད་བོད་པ་ཚོ་ལ་ང་རང་ཚོ་བོད་པ་ཚོ་སྐྱབས་བཅོལ་ཚོ་ལ་རེད་བ། དེ་བྱས་ང་ཚོ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། ང་རང་ཚོ་ད་བོད་པ་ནང་ལོགས་ལ་མཐུན་སྒྲིལ་དེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་ད་གཞུང་གི་རྒྱ་གར་གཞུང་གི་འོག་ལ་ཡ་ཁྲིམས་དང་སྒྲིག་གཞི་མཐུན་པ་ཐོག་ནས་ལས་ཀ་དེ་འདྲ་བྱེད་ན་ཡག་པོ་རེད་མ་གཏོགས་ཅིག་གི་སོ་སོ་གང་བྱེད་ཡིན་བསམ་ཡས་དང་ད་ག་རེ་ཡིན་ན་འགྲིག་འགྲོ་འདུག་བསམ་བསམ་བློ་དེ་འདྲ་བཏང་ནས་ལས་ཀ་བྱེད་མཁན་འདུག་ན། དཀའ་ངལ་ཚང་མ་འགྲིག་མ་འཇུ་རི་ལ་ཡོངས་རྫོགས་ལ་དཀའ་ངལ་འགྲིག་གི་རེད་ད། དེ་ནི་ད་མ་འཇུ་རི་ལ་གང་ཟག་དཀའ་ངལ་འཕྲད་སོང་ན་རྗེས་མ་མ་འོངས་པ་ནི་བོད་པ་གནས་སྤོས་འགྲོ་མཁན་དང་ཡར་མར་འགྲོ་མཁན་དེ་ཚོ་ལ་དཀའ་ངལ་ཆེན་པོ་ཡོང་གི་རེད། ད་དཀའ་ངལ་མང་པོ་ཞིག་འགོ་ཚུགས་འགྲོ་གི་རེད། ད་དེ་ནི་སྡུག་ཅག་མང་པོ་ཞིག་འགོ་ཚུགས་འགྲོ་གི་རེད། དེ་བྱས་ནས་གཟབ་གཟབ་བྱས་པས་གལ་ཆེན་པོ་རེད། ཉེན་ཁ་ཚ་བོ་རེད། ཞེད་སྣང་ཚ་བོ་རེད། གཞིས་ཆགས་ཁག་དེ་ཚོ་ཡིན་ན་པས་ཁང་པ་བྱུང་ན་ཁང་པ་སོ་སོ་སོ་དེ་ལོགས་སུ་ཁང་པ་རྒྱག་ན་ཡག་ཤོས་རེད་བསམ་གི་འདུག་ར། ཁང་པ་ཞེ་པོ་ཅིག་ཆགས་སྡང་གི་དབང་གིས་ར་མི་ལ་ངོ་མེད་ངོ་གི་ཁང་པ་ཞེ་པོ་རྫིག་པོ་དེ་འདྲ་རྒྱག་ན་བོད་པ་རྒྱ་གར་མི་མ་དགའ་བ་ཆགས་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ང་ཚོ་བོད་པ་མང་ཆེ་བ་འདི་དང་ངོ་མེད་དེ་རྒྱུ་ངོམ་ངོ་དགོས་ན་བོད་པ་ཉན་བཟོད་ས་མ་རེད་ད། ཞེ་པོ་རྒྱབ་ཞེད་སྣང་ཚ་བོ་དེ་འདྲ་རྒྱབ་ནས་ར། དེ་ཚོ་བེད་ཁོ་ར་ད་དཀོན་མཆོག་གསུམ་ཁྲ་ཁྲ་བེད་འདྲ་ཞེ་པོ་བཟོས། ཨ་ནི། སྙིང་རྗེ་དངོས་གནས་རེད་ད། ང་ཚོ་རྒྱ་གར་དེ་ཚོ་ཨ་ཙི་རྒྱ་གར་དེ་ཚོ་དངོས་གནས་ཁོ་ལུང་པ་རང་བཙན་ཡོད་མཁན་མི་སེར་དེ་ཚོ་གཅིག་ལྟ་ད། སེམས་པ་སྐྱོ་བོ་དཔེ་འདུག་ཨོཾ་མ་ཎི་པདྨེ། ཟ་ཡ་འཐུང་ཡ་དཀའ་ངལ། འཚོ་བ་སྐྱེལ་ཡ་དཀའ་ངལ། ཁང་པ་དེ་ཚོ་དངོས་གནས་ཆར་པ་ཐིགས་པ་ཆུ་ཚར་དེ་དང་ཁ་ལག་ཟ་བྱེད་ཉི་མ་གཅིག་ཡག་པོ་ཟ་རྒྱུ་ཡོད་ལ་མེད་ལ་དང་། རྒྱ་གར་མི་དེ་ཚོ་དངོས་གནས་སྐམ་པོ་རྐྱང་རྐྱང་འདུག་ཨོཾ་མ་ཎི་པདྨེ། ད་དེ་ཚོ་དང་གཅིག་ལྟ་ན་ང་ཚོ་བོད་པའི་མི་ཚེ་དང་རྒྱས་འགྲོ་གི་འདུག་ཨོཾ་མ་ཎི་པདྨེ། གཟབ་གཟབ་གནང་དགོས་རེད་དྲང་པོ་བཤད། དེ་ཚོ་ང་ཚོ་གཟབ་གཟབ་མ་བྱས་ན་མ་འོངས་པ་ལ་དངོས་གནས་ལམ་མི་སྲིད་པ་ཞིག་ཆགས་ཀྱི་འདུག་ཨོཾ་མ་ཎི་པདྨེ། དེ་གས་ད་རེས་ཅིག་གིས་ད་ལྟ་ཁོ་རང་ས་གནས་ལྡི་ལི་གི་ཚོང་པའི་ཚོགས་གཙོ་གིས་བཀའ་མོལ་གསུང་རྒྱུ་དེ་ལ་ཨ་ནི་མ་ཇུ་རི་ལ་ཁང་པ་ཡོད་མཁན་ཚང་མ་གིས་བསམ་བློ་བཏང་རོགས་གནང་། དགོངས་པ་བཞེས་རོགས་གནང་། དེ་ལ་མཐོང་ཆུང་མ་བཏང་རོགས་གནང་། དེ་གལ་ཆེན་པོ་བརྩི་རོགས་གནང་། ཨ་ནི་ཟ་ཁང་ནང་ལོགས་ལ་ཡ་ཨ་ནི་གཞུང་གི་ཁྲིམས་དང་འགལ་བའི་ཨ་ནི་ཚོང་ག་རེ་རྒྱག་ཡོད་ན་དེ་ཚོ་གང་ཐུབ་ཐུབ་ཕར་མགྱོགས་མགྱོགས་ཅིག་གང་མེད་པ་ཅིག་བཟོ་ཐུབ་ན་ཡག་པོ་རེད་མ་གཏོགས། ད་དེ་འདྲས་ཀྱི་ཞིབ་འཇུག་པ་ཅིག་ཡར་འཛུལ་ཚར་བའི་གཞུག་གུ་དེ་དུས་ཙམ་པ་ནས་ཁང་པའི་ནང་ལོགས་ལ་འདྲ་མ་འདྲ་ཅིག་ཐོན་སོང་ན་ཁང་པ་ཁོ་རང་པོ་རང་དེ་ནི་བསྡད་ས་མེད་པ་བཟོ་གི་རེད། ད་དེ་དུས་སོ་སོ་རང་གྱོང་རག་རེད། ད་ཁང་པ་སྦྱིན་བདག་ཚོ་ལ་ཞུ་གི་ཡོད། ད་སོ་སོ་རང་གྱོང་རག་རེད། གྱོང་ཆེན་པོ་རག་རེད། ད་དེ་དུས་ཙམ་པ་ནས་ཨ་ནི་གཞུང་ལ་ཡང་ཡང་གཞུང་ལ་སྐུ་མཁྱེན་ང་རོགས་པ་བྱེད། ང་གཅིག་བྱས་སོང་། ང་གཉིས་བྱས་སོང་། དེ་འདྲས་སྐད་ཆ་དེ་དེ་ནི་བྱེད་ཐུབ་ཀྱི་ཁག་པོ་རེད་ད། ག་ས་རྒྱ་གར་གཞུང་གི་བཀའ་རོགས་ན་ད་ང་ཚོ་བཙན་བྱོལ་གཞུང་དུ་ཞེ་དྲག་བྱེད་ཐུབ་ཡ་ཡོད་མ་རེད། ད་ང་ཚོ་བཙན་བྱོལ་གཞུང་ག་རེ་ཞུ་ཐུབ་ཟེར་ན་སྐུ་མཁྱེན་དགོངས་དག་མ་བྱེད་རོགས་གནང་། དེ་འདྲས་མ་བྱེད་རོགས་བྱེད་ལ་དེ་མ་གཏོགས་ལྷག་ཡ་ཡོད་མ་རེད་ད། ཨ་ནི་ཁྲིམས་འགལ་ལས་ཀ་བྱས་ཚར་སོང་ན་ང་ཚོ་སྐུ་མཁྱེན་ཟེར་ས་ལྷག་ཡ་རག་མདོག་ཁ་པོ་མ་རེད་ད། དེ་བྱས་ནས་གཟབ་གཟབ་བྱེད་དགོས་རེད། ད་རེས་གལ་ཆེན་པོ་བརྩི་རོགས་གནང་ཞུ་ཡ་རེད་བ། དེ་བྱས་ངས་ད་རེས་རྐང་བཙུགས་ནས་བརྙན་ཐུང་བཟོ་དགོས་རྒྱུ་མཚན་འདི་ཡིན། ས་གནས་མ་ཇུ་རི་ལ་ཡོད་མཁན་ཚང་མ་ལོག་གི། ཚོང་པ་ཡོད་མཁན་ཚང་མ་ལོག་ཡོད་ད། ད་ཚོང་པ་མེད་མཁན་ཁོ་བྱེད་ཐུབ་ཡོད་མ་རེད་བ། ཁོ་རང་པེ་ཤ་བཟོ་གི་ཡོད་མ་རེད། ཁོ་རང་པེ་ཤ་བཟོ་གི་ཡོད་མ་རེད་བ། པེ་ཤ་བཟོ་མཁན་ཅིག་ཡོད་རེད་བ། ད་ཚོང་པ་མང་པོ་ཅིག་འོ་འདི་ཚོ་ཁྱོད་རང་ཚོ་གཟབ་གཟབ་བྱེད། མ་འོངས་པ་ཡིན་ན་ད་ནི་ག་རེ་ཡིན་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་རེད་བ། ད་གང་མགྱོགས་མགྱོགས་སོ་སོའི་ཐོག་ནས་ ཁྲིམས་དང་སྒྲིག་གཞི་མ་འགལ་བའི་ལས་ཀ་ག་རེ་ཡིན་ན་དེ་བཟོ་ཐུབ་པ་བྱེད། ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ད་ག་ད་རེས་ཡང་ཅིག་ངེད་ཀྱི་ཕ་གི་བརྙན་ཐུང་ནང་མཐོང་དུས་ཙམ་པ་ནས་སོ་སོ་སེམས་འཚབ་སླེབས་སོང་རེད་བ། དྲང་པོ་བཤད་ན་ཁོས་དེ་གལ་ཆེན་པོ་བརྩིས་ཡིན་རེད་བ། ངས་དྲང་པོ་ཡིན་ད་དེ་མ་འོངས་པ་ཉེན་ཁ་ཆེན་པོ་འདུག་མཐོང་སོང་རེད་བ། དེ་ཕྱིར་ངས་དེ་ཞུས་ཡིན་རེད་བ། ལྷན་རྒྱས་ཚོ་ལ་ཡང་ང་དེ་བྱེད་མདོག་དེ་གལ་མེད་རེད་བ། ཡིན་ནའི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་སེམས་འཚབ་ཡོད་དོ་ནས་ཞུས་ཡིན་རེད་བ། བོད་པའི་མི་སུ་འདྲ་ཅིག་ལ་དཀའ་ངལ་འཕྲད་ས་ན་སེམས་པ་བློ་འཚབ་བྱེད་མཁན་མི་ཅིག་ཡིན། དེ་ཙམ་པ་འདི་ག་ལ་ཡིན་ན་སྐད་ཆ་འདི་ག་ལ་བཤད་དགོས་བྱུང་སོང་། འདི་ཙམ་པ་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ཨ་ནི་གཞིས་ཆགས་ཁག་ཁང་པ་ཉོ་མཁན་དེ་ཚོ་ཁང་པ་གཟབ་གཟབ་གནང་རོགས་གནང་། རྗེས་ལ་ཅིག་ཉོས་ཚར་རྗེས་པེ་ཤ་མང་པོ་སྤྲད་ཚར་རྗེས་ལ་སོ་སོ་དཀའ་ངལ་འཕྲད་སོང་ན་དཀའ་ངལ་ནས་འཐེན་ཚར་ན་སྡུག་གྱོང་རེད་ད། འདི་ཅན་གཟབ་གཟབ་གནང་རོགས་གནང་ཞུ་གི་ཡོད་རེད་བ། འོ་ཡ་བྱུང་ན་ཉོ་དགོས་མེད་ན་མ་ཉོས། ཅིག་ཉོ་དགོས་ན་ཁང་པ་ཆུང་ཆུང་དེ་འདྲ་ཉོ་ཐུབ་པ་ཅིག་ཁང་པ་ཆུང་ཆུང་ནང་བསྡད་ཐུབ་པ་ཅིག་ཊེམ་པོ་ར་རི་བསྡད་ས་བྱས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་མཛེས་པོ་དགོས་མ་རེད། དྲང་པོ་བཤད་ན་ད་མཛེས་པོ་ཟེར་ཡ་དེ་གལ་དགོས་ཡ་ཡོད་མ་རེད། མི་ལ་ལྟོས་ན་གལ་སོ་སོ་ཁང་པ་ཡར་འཕར་མར་ད་བར་ཆད་མང་ཡོང་གི་རེད། ད་འདི་བསམ་བློ་བཏང་དགོས་རེད་ཞུ་ཡ་ཡིན། ལགས་སོ། ཨ་མཇལ་མཇལ།